བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་དེ་རིང་སྤྱི་ཟླ་7པའི་གི་ཚེས་13ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་སྐུ་བཀྲོངས་ནས་ལོ་ངོ་11འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས། ཁོང་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་བརྩམས་གནང་བའི་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་དབྱིན་འགྱུར་མའི་དཔེ་དེབ་ཅིག་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་དབུ་འབྱེད་གནང་སོང་། སྐབས་དེར་རྩོམ་པ་པོ་ཉི་མ་ལྷ་མོ་ལགས་ཀྱིས་བརྙན་ལམ་བརྒྱུད་གསུང་ཡག་ལ། ཁོང་རང་ཉིད་ཀྱིས་དེབ་འདི་འདྲ་ཞིག་རྩོམ་དགོས་ཡ་འདི་ནི་བོད་ནང་གི་གནས་སྟངས་ངོ་སྤྲོད་བྱེད་ཡ་ཆེད་དུ་ཡིན་པ་སོང་། ཚང་མས་དེབ་དེ་ལྟ་ཀློག་བྱ་དགོས་པ་དང་གང་མང་འགྲེམས་སྤེལ་གནང་རོགས་ཞེས་གསུངས་གནང་འདུག། ད་རེས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་དམར་པོ་གཞུང་གིས་སྐུ་དངོས་སུ་བཀྲོངས་ནས་ལོ་11འཁོར་བའི་གི་སྲུང་བརྩི་དེ་ལ་ད་སྐུ་ངོ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྒྲོལ་མ་ཚེ་རིང་ལགས་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ལགས་གཙོས་པའི་རྒན་རྡོ་རྗེ་རིན་ཆེན་ལགས་དང་རྒན་ཚེ་རིང་རྡོ་རྗེ། རྒན་བུ་ཆུང་ལགས་དང་ད་དེ་ནས་མར་སྐུ་མགྲོན་ཕེབས་པའི་ཚང་མ་ལོག་ལ། དེ་མ་ཚད་རིན་པོ་ཆེ་དགེ་ཕྲུག་ཨ་ནེ་བདེ་ལེགས་གཡུ་སྒྲོན་ལགས་དང་ད་སྔོན་ད་བར་དུ་དེའི་ལས་དེའི་སྐབས་སུ་ལ་ངའི་རོགས་ལ་དཀའ་ལས་དང་རྒྱབ་སྐྱོར་ཞུ་དང་མ་བཏང་སོང་བ་ལ་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་རྣམ་པ་ཚོ་ཧ་གོ་རེད། ད་དེ་དེ་དུ་བོད་ཡིག་གི་ལས་ཡོད་རེད། རྒྱ་ཡིག་གི་ལས་ཡོད་རེད། ད་ལོ་དབྱིན་ཇི་གི་བཟོ་རེད། ད་ལྟ་གཙོ་བོ་བཟོ་དགོས་རྒྱུ་མཚན་ཚོ་ཧང་སང་གི་གལ་ཆེན་པོ་ནང་གལ་ཆེན་པོ་ཅིག་ཆགས་འདུག། ང་རང་ངོས་ནས་ཡིན་ན་བོད་ནང་ལ་ཡོད་པའི་ད་བླ་ཆེན་མི་ཆེན་ད་དགེ་རྒན་ཡིན་ན་རེད། ད་བོད་མི་མང་ལ་ཧ་ཚ་སྙིང་རྗེ་སེམས་ཤུགས་ཡོད་མི་ཅིག་ཡིན་ན་རྒྱ་མི་གི་མིག་ནང་ལན་ཐོག་ཁ་ནང་སེན་མོ་དེ་འདྲ་ཆགས་བསྡད་ཡོད་དུས་ཁོ་ཚོ་རེ་རེ་ཁ་དང་མེད་པ་དང་ད་དཀའ་ངལ་ཚད་ལས་འདས་པ་དེ་འདྲ་འཕྲད་བསྡད་ཡོད་རེད། དེ་མ་ཚད་ད་ནང་ཆབ་སྲིད་ཀྱི་འབྲེལ་ཡོད་ཀྱི་ནང་མི་ཚོ་ལ་ཡིན་ན་རེད། སྤུན་མཆེད་ཚོ་ལ་ཡིན་ན་རེད། གྲོང་པ་ལ་ཡིན་ན་རེད། དཀའ་ངལ་ཧང་སང་དེ་འདྲ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ངས་དེ་དེ་ནས་ཀློག་ནས་ཧང་སང་གི་ཆབ་སྲིད་ཀྱི་གནས་སྟངས་ཡག་པོ་གོ་རེད། ཧ་གོ་རེད་བསམ་ན་ད་ངས་དེ་ཁོང་ལ་ཞུ་འདོད་ཟིན་ཡིན། ད་རྣམ་པ་ཚོ་གི་མཁྱེན་གསལ་རེད། ང་ཚོ་དཔའ་བོ་རང་བཙན་བློ་དགའ་གི་སྐུ་ལུས་མེ་སྲེག་གཏོང་དགོས་ཡ་གཙོ་བོ་དེ་ད་ང་ཚོ་བོད་ཕྱི་ལོགས་ལ་ཡོད་མི་དེ་ག་གི་འགན་འཁུར་དགོས་འདུག། ཕྱི་ལོགས་ལ་ཡོད་མི་དེ་ག་གི་དཀའ་ལས་རྒྱག་དགོས་འདུག་ལབ་ན་ཁོང་གི་རེ་བ་དེ་བཟོ་རེད། བོད་བདེན་མཐའ་མི་གསལ་བ་ད་ང་ཚོ་མི་རེ་ངོ་རེ་ནས་དཀའ་ལས་རྒྱག་ཡ་དང་ད་བོད་ནང་གི་ཛ་དྲག་གི་གནས་སྟངས། བོད་ནང་གི་དཀའ་ངལ་དེ་ཡག་པོ་ཧ་གོ་ན་ང་ཚོ་ཕྱི་ལོགས་ལ་བསྡད་མི་དེ་ག་མང་ཆེ་བ་སེམས་ཤུགས་འཕར་རེད། ལས་འགུལ་ལ་སྤེལ་སྟངས་རེད། དེ་ཚང་མ་ལ་ཁྱད་པར་འཛུགས་ག་འགྲོ་དུས་ད་རེས་འདི་དབྱིན་ཇི་འདི་དུ་གཙོ་གཙོ་བོད་དོན་རྒྱབ་སྐྱོར་ཚོགས་པ་བོད་གཙོ་གཙོ་བོད་ཕྱི་ལོགས་ལ་བཤད་པའི་བོད་ཕྲུག་ཚོ་གི་གནས་སྟངས་ཡག་པོ་ཧ་གོ་ཡ་ཆེད་དུ་ངས་དེ་གའི་དཀའ་ལས་རྒྱབ་ཟིན། དེ་འདྲ་ཡིན་དུས་མ་འོངས་པ་ཧོ་ཚོ་གི་གང་ཐུབ་ཐུབ་མང་པོ་ཅིག་ཀློག་རོགས་གནང་། གང་ཐུབ་ཐུབ་མང་པོ་ཅིག་ཁྱབ་བསྒྲགས་བཟོ་རོགས་ལབ་ན་ཞུ་ཡིན། ཐུགས་རྗེ་ཆེ། ཡང་ད་རེས་ཀྱི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་ཀྱིས་དེབ་དེ་རྒྱལ་སྤྱིའི་ནང་འགྲེམས་སྤེལ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་མ་ཟད། ཚོར་བ་ཙམ་གྱི་རྗེས་སུ་མི་འབྲང་བར་ལས་འགུལ་རྣམས་རྒྱུན་འཁྱོངས་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་གསུངས་གནང་སོང་། ཆེ་ས་ཅིག་ལས་ང་ཚོས་བློས་གཏོང་བྱས་བྱས་ནས་རེད་པ། དེ་གས་ཀྱི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་གཙོས་པའི་གི་ཨ་ནི་རྒྱ་ཆེ་མང་ཚོགས་བོད་མི་རིགས་ཀྱི་ཆེད་དུ་ཨ་ནི་སྐུ་བཞེངས་ལ་ཕེབས་མཁན་ད་ད་ལྟ་ཆ་བཞག་པ་ཡིན་ན་བློ་དགའ་རང་བཙན། ང་ཚོ་གནས་སྐབས་རིང་གང་ལ་ཚོར་བའི་རྟ་ལ་ཞོན་ནས་འགྲིག་གི་ཡོད་མ་རེད། ང་ཚོ་ཚོར་བ་སླེབས་ཀྱི་རེད། ཡིན་ནའི་ཚོར་བ་དེ་འཁྱེར་བྱས་བྱས་ནས་ཨ་ནི་རྒྱུན་བསྲིངས་བྱས་བྱས་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་ལེགས་སྐྱེས་ག་རེ་ཕུལ་ཐུབ་ཀྱི་འདུག་བས་དེ་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་རེད། ང་ཚོས་ཕྱག་ལས་ག་རེ་གནང་པ་ཡིན་ནའི་ཀྱེ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་སའི་གོ་ལ་འདིའི་ནང་ལོགས་ལ་ཡང་མིའི་སྤྱི་ཚོགས་གཅིག་བསྐྲུན་ཡས་ཀྱི་འཚེ་མེད་ཞི་བའི་ལམ་ནས་བསྐྲུན་གྱི་ཡོད་རེད། ང་ཚོ་ཁོང་ཚོ་ཁོང་གི་རྗེས་སུ་སྙེག་མཁན་འདི་གས་འདི་གིས་ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་རྣམ་པ་འདྲ་མིན་གྱི་ཐོག་ནས་ང་ཚོའི་འཚེ་བའི་གི་ཚིག་ཡིན་ནའི་རེད། འཚེ་བའི་བྱ་སྤྱོད་རུ་བྱུང་པ་ཡིན་ན་སུས་ཞབས་འདྲེན་ཞུ་གི་ཡོད་རེད། ང་ཚོ་དེ་ངེས་པར་དུ་བསམ་བློ་བཏང་དགོས་རེད་དྲན་གྱི་ཡོད་རེད། དེ་ཡིན་དུས་ཙང་ནས་ངས་ཀྱི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་ད་དཔེར་ན་ཁོང་གིས་དེའི་སྐབས་ལ་འཛམ་བུ་གླིང་ལ་ཡ་ཨེན་ཝའི་རོན་མེན་ཊི་བྱས་བྱས་སའི་ཁོར་ཡུག་དེ་བྱས་ཏེ་འཛམ་བུ་གླིང་ལ་གཉིད་སངས་རྒྱུ་རེད། རེད་བ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཁོང་གིས་ཨ་ནི་ཁོ་རང་གིས་ད་ནག་ཆུ་ཁ་ནང་ལོགས་ལ་ཡ། ཆོས་ཀྱི་བསླབ་བྱ་དེ་གས་དེ་ཆོས་པ་ཙམ་མ་ཡིན་པའི་གི་མི་སྐྱ་ལ་ཡང་ཨ་ནི་ཆོས་ཀྱི་བསླབ་བྱ་དེ་གི་འཚོ་ཡས་ཀྱི་ཁོ་རང་གི་ཐབས་ཤེས་གནང་། སློབ་གྲྭ་མེད་ས་ལ་སློབ་གྲྭ་བསྐྱོན། དེ་ག་རེ་མཚོན་གྱི་ཡོད་རེད་པས། རྣམ་དཔྱོད་ལྡན་པའི་མི་བསྐྲུན་ཡས་དེ་གལ་ཆེན་པོ་རེད་ཞེས་བྱས། འདི་དང་ཕྱོགས་མཚུངས་འདི་གའི་གསར་འགོད་པས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས། ཉི་མ་ལྷ་མོའི་བདེན་དོན་གླེང་བའི་གཏམ་ཞེས་པའི་དཔེ་དེབ་འདི་ཉིད་དབྱིན་བསྒྱུར་པར་སྐྲུན་གནང་དགོས་པའི་གལ་གནད་སྐོར་ལ་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་སུ་བཅར་འདྲི་ཞུས་པར། ད་རིང་ད་ང་ཚོ་ཕྱི་ཟླ་7པའི་གི་ཚེས་13ཆགས་ཀྱི་ཡོད་ར། ཨ་ནི་ཕྱི་ཟླ་7པ་ད་ལོ་2026གི་ཕྱི་ཟླ་7པ་འདྲ་བོ་ཡིན་པ་ཡིན་ན་ད་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་ཨ་ནི་སྐུ་བཀྲོངས་བྱས་ད་ལོ་11འདུག་འཁོར་ཡས་ཀྱི་དུས་དྲན་ཆགས་ཀྱི་ཡོད་རེད། འདི་དང་བསྟུན་བྱས་ཨ་ནི་ང་ཚོའི་གི་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་བརྩམས་བཞག་པའི་ཨ་ནི་ད་ལྟ་ཨིན་ཇི་ནང་ཞུས་ན་ང་ཚོའི་གི་ད་ལྟ་No Tongue in Their Mouth, Allegations of Assassination of Rinpoche བྱས་བྱས་ང་ཚོའི་གི་ད་ལྟ་ཨིན་ཇི་ནང་ལ་བསྒྱུར་བཞག་པའི་གི་ད་དཔེ་དེབ་ཅིག་ད་རིང་འདུག་དབུ་འབྱེད་བྱེད་ཀྱི་ཡོད་རེད། དེ་དཔེ་དེབ་འདི་རུ་ཆ་བཞག་ན་སྔ་མ་ལོ་གཉིས་གོང་ལ་ཡང་བོད་ཡིག་ནང་ལ་དང་རྒྱ་ཡིག་ནང་ལ་འདུག་ཅིག་དཔེ་སྐྲུན་བྱས་ཚར་རེད། ད་ད་རིང་འདི་ལ་ང་ཚོས་ཀྱི་ཨིན་ཇི་ནང་བཏོན་དགོས་པའི་རྒྱུ་མཚན་གཙོ་བོ་འདི་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་ད་ད་ལྟ་བོད་ཀྱི་ཆེད་དུ་ལ་ཡ་ད་རིག་གཞུང་གི་སྲུང་སྐྱོབ་ཡིན་ནའི་རེད། ཆོས་དད་རང་དབང་གི་སྲུང་སྐྱོབ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལ་ཡོད་པའི་གི་ཨ་ནི་ཅིག་དྭ་ཕྲུག་ཁག་ལ་སློབ་གྲྭ་བཙུགས་པའི་གི་དེ་འདྲའི་གི་སྒང་ལ་རྒྱ་ནག་གཞུང་གིས་ཨ་ནི་ཅིག་ཉེས་འཛུགས་གཡོགས་བྱས་ཨ་ནི་ནང་ལོགས་རེད། ནང་མའི་ཉེས་འཛུགས་དེ་འདྲ་གཡོགས་བྱས་ཨ་ནི་གང་ལྟར་ད་ཚེ་སྲོག་གི་དེ་འདྲའི་ཁྲིམས་ཐག་བཅད་ཀྱི་གནས་སྟངས་དེ་འདྲ་ཆགས་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཅིག་2015ནང་ལོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཨ་ནི་འདུག་བཙོན་ཁང་ནང་ལོ་མནར་གཅོད་དང་ད་གོ་ཡ་ལ་ཡ་ད་དུག་སྤྲད་བྱས་ད་རྒྱ་ནག་གཞུང་གང་ལྟར་བཀྲོངས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་ད་འདིའི་གི་བརྒྱུད་རིམ་འདི་གི་ཚང་མ་ཅིག་ང་ཚོས་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལགས་ཀྱི་ཨ་ནི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨ་ནི་མོ་རང་གི་ཆུང་དུས་ནས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཉམ་དུ་ད་དུས་ཚོད་བཏང་བ་དང་ད་ག་ནང་བཞིན་གྱི་ཨ་ནི་རིན་པོ་ཆེ་གི་ད་བརྒྱུད་རིམ་འདི་ད་ལོ་རྒྱུས་ཀྱི་བརྒྱུད་རིམ་འདི་ཚང་མ་ཨ་ནི་མོ་རང་གི་འདུག་ཞེས་ད་ལྟ་དེབ་འདི་ནང་ལོགས་ལ་བརྩམས་བཞག་པ་ཞིག་ཆགས་ཀྱི་འདུག་ད་ག་ནང་བཞིན་དཔེ་དེབ་འདི་ཉིད་ཐོག་མར་བོད་ཡིག་ཐོག་ཉི་མ་ལྷ་མོའི་བདེན་དོན་གླེང་བའི་གཏམ་ཞེས་པའི་པར་སྐྲུན་གནང་ཡོད་པ་དང་། དེའི་རྗེས་རྒྱ་ཡིག་དེ་ནས་དབྱིན་ཇི་བཅས་ཀྱི་ཐོག་ཐོན་ཡོད་པ་མ་ཟད། མ་འོངས་པར་སྐད་ཡིག་གཞན་གྱི་ཐོག་ལའང་འདོན་རྒྱུར་འཆར་གཞི་ཡོད་པར་འགྲེལ་བརྗོད་གནང་བྱུང་། ཡང་དེབ་དེ་ཉིད་དབྱིན་ཡིག་ཏུ་བསྒྱུར་མཁན་རྩོམ་པ་པོ་ལྡུམ་ར་བུ་ཆུང་བསོད་ནམས་ལགས་སུ་དེབ་དེའི་ནང་ཁྱད་ཆོས་གཙོ་བོ་སྐོར་བཅར་འདྲི་ཞུས་པར། ཁོང་གིས་དེ་ལྟར་ཞེས་གསུངས་གནང་བྱུང་། དེབ་དེའི་ཁྱད་ཆོས་གཙོ་བོ་ཞིག་དེ་རེད་བསམ་གྱི་འདུག་དེ་ཡི་དེབ་དེ་ནང་ལོགས་ལ་ག་རེ་ཟེར་དགོས་རེད། ཐག་པ་བཟོ་འདྲ་གཉིས་བྱས་ཡོད་རེད། ཐག་པ་དང་པོ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་དངོས་སུ་མྱོང་བའི་གི་མྱོང་ཚོར་ཞིག་ཁོ་རང་གི་སྐུ་ཚེའི་ལོ་རྒྱུས་དང་ལྷག་པར་དུ་རྒྱའི་བཙོན་ཁང་ནང་བཅུག་བྱས་མཐའ་མ་བཀྲོངས་པའི་ལོ་རྒྱུས་ཤིག་ཡོད་རེད། དེའི་ཐག་པ་དང་པོ་དེ་རེད། ཐག་པ་གཉིས་པ་དེ་ཉི་མ་ལྷ་མོ་ལགས་ཀྱིས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་བྱུང་བའི་གི་གནད་དོན་ཤོར་བ་དེ་འཚོལ་ཞིབ་བྱས་བྱས་རེད་བ། དེ་གཉིས་ཐག་པ་དེ་གཉིས་གཡུག་བཞག་ཐོག་ནས་དེ་གཉིས་ཐག་པ་དེ་མཐུད་ཡས་དེ་ང་རང་བསམ་པ་ལ་ཚིག་གཉིས་གལ་ཆེན་པོ་རེད་བསམ་གྱི། གཅིག་དེ་དང་པོ་དེ་བདེན་པ་རེད། གཉིས་ཆ་བདེན་པ་བདེན་མདོག་བདེན་པ་བདེན་མདོག་འཚོལ་གྱི་ཆེད་དུ་ཉི་མ་ལྷ་མོ་ལགས་ཀྱིས་དེ་བཤད་པ། གཉིས་པ་དེ་སྙིང་སྟོབས་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་དཀའ་ལས་བསྐྱོན་པ་དེ་གའི་ཆ་ཚང་ལོ་སྙིང་སྟོབས་གཡུག་བཞག་ཐོག་ནས་དཀའ་ལས་བསྐྱོན་ཡོད་རེད། ད་ག་ནང་བཞིན་ཉི་མ་ལྷ་མོ་ལགས་ཀྱིས་ད་ལྟ་ཁོ་རང་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནད་དོན་དེ་གསལ་ཁ་སྟོན་ཡས་ཀྱི་ཆེད་དུ་སྙིང་སྟོབས་ཆེན་པོ་ཞེ་པོ་ཅིག་བྱས་ཤིང་། འདིའི་གི་ཐོག་ནས་ད་དང་པོ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ལོ་རྒྱུས་དངོས་རེད། གཉིས་པ་དེ་ཉི་མ་ལྷ་མོ་ལགས་སྐུ་ལས་བསྐྱོན་པ་དེ་རེད། དེ་གཉིས་ཀྱི་མཐུད་ཡས་དེ་སྙིང་སྟོབས་དང་བདེན་པ་རེད་བསམ་གྱི་ཡོད་ང་རང་བསམ་པ་ལ། གལ་ཏེ་གོང་གི་དེབ་དེ་གཟིགས་འདོད་ཡོད་ན་ལྟེ་གནས་ཁང་གི་དྲ་རྒྱའི་ཐོག་ནས་འཕྲུལ་དེབ་ཕབ་ལེན་བྱེད་ཡག་ཡོད་པ་མ་ཟད། གལ་སྲིད་དེབ་གཟུགས་དངོས་སུ་དགོས་མཁན་ཡོད་ཚེ་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རིན་མེད་ཐོག་ནས་གནང་གི་ཡོད་པ་རེད་འདུག་རྩ་བའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་ཁྲེན་ཏུའུ་ཡི་འབར་གས་དོན་རྐྱེན་ཞིག་དང་འབྲེལ་བ་ཡོད་པའི་ཉེས་འཛུགས་འོག་ཕྱི་ལོ་2002ཕྱི་ཟླ་4པའི་ཚེས་7ཉིན་གྱི་དགོང་མོ་ཆུ་ཚོད་12ཙམ་ལ་ཉེན་རྟོག་པས་རིན་པོ་ཆེ་མཆོག་གློ་བུར་དུ་ཉང་ཆུ་རྫོང་ཁོངས་ནས་འཛིན་བཟུང་བྱས་ཏེ། དུས་འགྱངས་སྲོག་ཁྲིམས་ནས་ཚེ་བཙོན་དུ་འགྱུར་བ་བཏང་བ་སོགས་བཙོན་ཁང་གི་མནར་གཅོད་འོག་ལོ་མང་ལྷག་ཡོད་པ་དང་། སྤྱི་ལོ་2015ཕྱི་ཟླ་7པའི་གི་ཚེས་12རེས་གཟའ་ཉི་མའི་ཉིན་རྒྱ་ནག་གཞུང་གི་བཙོན་ཁང་ནང་དུ་སྐུ་གྲོངས་ནས་ལོ་ངོ་11འཁོར་གྱི་ཡོད་པ་རེད་འདུག།